དམག་འདྲ་མང་པོ་འདྲ་ད་ག་འཁྲབ་དང་དེ་འདྲའི་གོན་དང་ཁ་ཤས་ཡར་འགྲོ་གི་ཁ་ཤས་མར་ཡོང་གི་དེ་འདྲས་བྱས་མང་པོ་ཞེ་པོ་ཅིག་དཀྱིལ་དེར་སླེབས་བསྡད་ཤག་བར་མི་ཡུལ་ནས་ཁྲུས་ཟེར་ཡག་མི་དེ་དེ་རིང་འདིར་ཁྲིད་ཡོད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཡིན་ན་ང་རའི་མ་ཡུམ་སློབ་གྲྭ་དེ་བོད་ལྗོངས་སློབ་གྲྭ་ཆེན་མོ་ལ་སླེབས་ཡོད་ད། བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཡོང་ཡ་དེ་ཆེད་དུ་གེ་སར་རྒྱལ་པོའི་སྒྲུང་གི་སྐོར་ལ་བཅར་འདྲི་ཅིག་ཞུ་ཡ་ཡིན། ད་ལྷན་རྒྱས་གེ་སར་རྒྱལ་པོའི་སྒྲུང་སྐོར་ཞུས་པ་ནི་ཚང་མས་མཁྱེན་གསལ་རེད། འདི་ཡིན་ན་ང་ཚོས་འཛམ་བུ་གླིང་ལ་ངོམས་སུ་ཆོག་པའི་གི་ནོར་བུ་གལ་ཆེན་ཅིག་ཡིན་པས་མ་ཚད། འདི་ཡིན་ན་འཛམ་གླིང་ཐོག་ལ་གསོན་པོར་གནས་པའི་ལོ་རྒྱུས་སྙན་ངག་རིང་ཤོས་ཤིག་དང་འཛམ་གླིང་མངོན་མིན་རིག་གནས་ཤུལ་བཞག་གི་ཁོངས་སུ་གཏོགས་པ་ཞིག་རེད། ད་རྣམ་པ་ལྷན་རྒྱས་མང་པོ་ཅིག་གིས་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ད་གསན་མྱོང་ཡོད་ཀྱི་རེད། ད་གླིང་སྒྲུང་ལ་དབྱེ་བ་ཡིན་ན་བབས་སྒྲུང་སྤྲ་སྒྲུང་གཏེར་སྒྲུང་སྒྱུ་སྒྲུང་ལ་སོགས་པའི་གི་དབྱེ་བ་བདུན་ཙམ་ཞིག་ཡོད་རེད། དེ་རིང་ཡིན་ན་ཆེད་དུ་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་གི་སྒྲུང་པ་སྲི་ཐར་རྡོ་རྗེ་ལགས་ལ་བབས་སྒྲུང་སྐོར་གྱི་བཅར་འདྲི་ཞུ་ཡ་ཡིན། ང་རང་ཚོ་མཉམ་པོ་ཕེབས་དང་། རྒན་ལགས། པར་ཞིག་རྒྱབ་ཡ་བྱོས་རྒན་ལགས། ལོ་ལོ་ལོ། འོ་བཀྲ་ཤིས་པ་ཆོས་ཀྱི་ཉི་མ་དེ་ཡི་ཆེ་སྐབས་ལ་ཤར་ཁྲ་མོ་གླིང་གི་ས་ཆ་དེ་ན། འོ་སྟོད་གླིང་སེར་བ་ཆིབས་ཀྱི་བ་ལང་དབང་པོ་ཚོགས་དང་སྨད་གླིང་གི་མི་ཆུང་སྡེ་བརྒྱད་ཀྱི་ ད་ལྟ་སྒྲུང་ཕབ་ལེན་བྱེད་པའི་སྒང་རེད་འདུག་སྒྲུང་བཤད་དུས་མཚམས་ཆད་ཡོད་མ་རེད། ད་ང་རང་ཚོ་ཏོག་ཙམ་སྒུག་ཞུ་འདུག་ དེ་ནས་གླིང་དཀར་པོ་གི་ས་ཆ་ལ་བཀྲ་ཤིས་པ་དང་གཡུ་འབྲུག་པའི་གི་གླིང་པའི་ཆེ་བ་ལ་སོགས་པ་གང་ཞིག་གི་ངང་ལ་ཡང་དེ་ནས་ཀྱི་ཚེ་ཚོ་ལ་བསྐོར་ཏེ་ཨེ་མ་བཀྲ་ཤིས་ཀྱི་ངོ་མཚར་ཆེ་གླིང་དཀར་སྟོད་ལ་སླེབས་ཤིང་ཟེར་བ་ལྟ་བུ་བཀྲ་ཤིས་ལ་བཀྲ་ཤིས་ཀྱི་དུས་དང་ནི་ཆུང་ཆུང་གི། ཐུགས་རྗེ་ཆེ། སྒྲུང་སྙན་པོ་ཞེ་པོ་བྱུང་བ་ལ། མ་མཇལ་ཡོད་རེད། རྒན་རྣམ་རྒྱལ་ལགས། ད་རྡོ་རྗེ་ལགས་མ་མཇལ་ཡོད་རེད། ད་ད་ལྟ་རྒན་ལགས་ཁོང་རྣམ་གཉིས་ད་ག་རེ་སྒྲ་འཇུག་གནང་དགོས་ན་གླིང་ཚན། ད་ལྟ་སྒྲ་འཇུག་བྱས་པ་དེ་དེ་རེད། གེ་སར་སྒྲུང་ནང་ལོགས་ནས་ཨ་བ་བླ་རྫོང་ཟེར་ཡ་དེ། ད་དེའི་ནང་ལོགས་ལ་ཡིན་ན་དེ་རེད། བླ་གནས་99དང་དེ་ནས་བླ་སྲོག་དགུ་སོགས་རེད་ཅེ། ད་བླ་སྐོར་དེ་གཙོ་བོ་དེ་དེའི་ནང་ལོགས་ད་ལྟ་དེ་བྱས་ཡོད་རེད། ང་གཉིས་ད་ལྟ་དེ་སྒྲ་འཇུག་བྱེད་བཞིན་པའི་སྒང་ཡིན་ལ། ད་ལྟ་ག་ཚོད་ཙམ་ཞིག་སྒྲ་འཇུག་ཚར་ཡོད་ན། ད་ད་ལྟ་དེབ་30ལྷག་ཙམ་ཞིག་སྒྲ་འཇུག་བྱས་ཚར་བ་རེད། ད་དེའི་ནང་ལོགས་ནས་ད་ལྟ་འབྱུང་བཞི་སྡེ་དགུ་དང་གཟི་མ་སྟག་རྫོང་དང་པར་སྐྲུན་བྱས་ཟིན་པ་རེད། ད་དུང་ང་ཚོ་གི་ད་མུ་མཐུད་ནས་ག་རེ་ཟེར་ན་ཅིག་ཡིག་ཐོག་ལ་ཕབ་ཡག་དང་དེ་བྱེད་དགོས་རེད། ད་བརྙན་གྱི་ལམ་ནས་རང་ང་ཚོ་གི་དེབ་ད་བརྒྱད་ལྷག་ཙམ་ཞིག་བསྡོམས་པས་ད་དེ་འདྲའི་བཟོ་འདྲ་ཅིག་པར་སྐྲུན་བྱས་ཡོད་རེད། ལགས་ལགས་སོ། ད་གཙོ་བོ་ང་རང་ཚོ་དེ་བརྙན་ལེན་བྱས་སྒྲ་འཇུག་བྱས་བྱས་དེ་ཞུགས་ཞུགས་རྐྱང་དེ་བརྙན་གཅིག་པོ་མིན་པ་ད་དུང་ཅིག་ག་རེ་ཟེར་ཡིག་ཐོག་ལ་ཕབ་བྱས། ཡོད་རེད། འོག་ནས་ཡི་གེ་ཐོན་ཡོད། ཨོ། ད་རུང་དེབ་དཔེ་སྐྲུན་བྱས་ཡིན། དེབ་དཔེ་སྐྲུན་བྱས། ཨོ། ལགས་སོ་ལགས་སོ། དེ་རིང་གཙོ་བོ་འདི་ང་ཚོ་སྲི་ཐར་རྡོ་རྗེ་ལགས་ལ་བབས་སྒྲུང་སྐོར་གྱི་བཅར་འདྲི་ཞུ་དགོས་བསམ་བྱུང་ང་། ཨ་ནི་སྐུ་མཁྱེན་གྲ་སྒྲིག་ཅིག་གནང་རོགས་གནང་། ལགས་སོ་ལགས་སོ། རྒན་ལགས་ལ་བཅར་འདྲི་ཞུ་གི་ཡིན། ལགས་སོ་ལགས་སོ། ང་རང་ཚོ་རྒན་ལགས་འདི་གེ་སར་ཞིབ་འཇུག་ཁང་འདི་བཙུགས་རྗེས་དུས་ཚོད་ག་ཚོད་ཕྱིན་པ་རེད། ད་དེ་སྤྱི་ལོ་1978གི་ལོ་མཇུག་ལ་ཡག་ག་དུང་དངོས་སུ་འགོ་བཙུགས་འདུག་ཨ། སྒྲུང་མཁན་གྲགས་པའི་སྒྲུང་25ཏག་ཏག་ཁོ་རང་ཚོ་བརྙན་ལ་མྱུར་སྐྱོབ་བྱས་པ་རེད། ཨོ། སྒྲ་འཇུག་བྱས་པ་རེད། སྒྲ་འཇུག་བྱེད་འཇུག་རེད་པ། ཨོ། ལགས་སོ། སྒྲ་འཇུག་བྱས། ད་ད་ལྟ་ དེབ་ག་ཚོད་བཏོན་ཡོད་རེད། བོད་ཡིག་ཐོག་ལ་བཏོན་པ་དེ་དེབ་17བཏོན་ཡོད་རེད། ཏག་ཏག་པར་སྐྲུན་ཟིན་པ་ད་གང་ལྟར་བོད་ཡིག་17དང་རྒྱ་ཡིག་17ཡོད་རེད། ལགས་སོ་ལགས་སོ། ད་དུང་ད་ལྟ་ལེགས་སྒྲིག་བྱས་དང་བྱེད་བཞིན་པ། དག་བཅོས་བྱས་དང་བྱེད་བཞིན་པའི་སྒྲུང་དེ་ཁག་བཞི་ཙམ་ཡོད་རེད། ཨོ། དེ་ལས་ད་དུས་སང་ཅིག་པར་སྐྲུན་བྱེད་ཡ་འཆར་གཞི་ཡོད་རེད། ལགས་སོ་ལགས་སོ། ཨ་ནི་དེ་ད་རྒན་ལགས་གེ་སར་གྱི་ཞིབ་འཇུག་གནང་མཁན་རེད་པ། གེ་སར་སྒྲུང་ཟེར་དུས་ཙམ་སྤྱིར་བཏང་མང་པོ་ཅིག་གིས་ཉན་མྱོང་ཡོད་རེད་པ་ལགས། ད་ཡིན་ན་རེད་གེ་སར་སྒྲུང་ཟེར་དེ་དང་པོ་སྒྲུང་པ་ཟེར་དེ་ཆགས་ཡས་དེ་ག་འདྲས་རེ་ཅིག་ཡིན་ན། རྒན་ལགས་ཞིབ་འཇུག་གནང་བའི་བརྒྱུད་རིམ་ཁྲོད་ལ་ད་ང་རང་ཚོ་གཅིག་མཐུན་ཡོང་བའི་ཆ་དེ་ག་འདྲས་རེ་ཅིག་ཡིན་འགྲོ། ལུང་བསྟན་ཟེར་ན་ང་དེ་ཤོར་བ། ཨང་རེད། དེ་ཉི་མ་གེ་སར་དགུང་ལོ་13སྒང་ལས་ཀ་དེ་ཡང་ཁམས་བྱང་ལ་དམག་འགྲོ་དུས། ཨ་ནི་རྟ་རྐྱང་རྒོད་ཡོད་པ་ལ་ཆིབས་བཞིན་འགྲོ་དུས། ཨ་ནི་སྐབས་དེ་དུས་ཉེས་མེད་སེམས་ཅན་མང་པོ་ཅིག་ཨ་ནི་ཅིག་དམག་གི་རྟ་དང་མི་ལ་སོགས་པའི་རྐང་པའི་འོག་ལ་ཤོར་བྱས་སྲོག་ཤོར་འགྲོ་གི་ཡོད་རེད་པ། ཨང་རེད། དེ་བྱས་ཙང་ཨ་ནི་གེ་སར་ཐུགས་སྐྱོ་པོ་ཞེ་པོ་གནང་འདུག་ག་དེ་ནང་དུ་ཨ་ནི་རྟ་རྐྱང་རྒོད་ཡོད་པས་ག་རེ་བྱས་པ་ཟེར་ན། ཨ་ནི་ད་ཁྱེད་རང་ཐུགས་སྐྱོ་པོ་མ་རེད་ཟེར། ཨ་ནི་ག་རེ་གནང་སོང་ཟེར། ཨ་ནི་དེ་མ་འོངས་པ་ལས་ཀ་དེ་ཨ་ནི་ང་ཚོ་ཅིག་གེ་སར་གྱི་སྒྲུང་པ་ཟེར་ནས་ད་ལྟ་དེ་དུས་སྐད་ཆ་དེ་ཡོད་མ་རེད་པ། རེད་རེད་རེད། ག་རེ་ཟེར་ན་དེ་དེའི་ནང་ལ་ཚེ་སྲོག་ཤོར་བའི་ཉེས་མེད་སེམས་ཅན་དེ་གས་ཡིན་ན་མ་འོངས་པ་ལ་གེ་སར་གྱི་མཛད་པ་འཕྲིན་ལས་སྤེལ་མཁན་གྱི་ཨ་ནི་མི་འདྲ་ཅིག་ཚོགས་པ་ཟེར་ན་འདྲ་ཅིག་དེ་འདྲ་ཅིག་ལ་གྱུར་པ་ཤོག་ཟེར་འདྲ་ཅིག་སེམས་སྨོན་ལམ་བརྒྱབ་འདུག་བ། དེ་ཡང་ཨ་ནི་རྟ་མ་རུ་སྤུ་ག་ནང་བཞིན་འདྲ་མིན་སྣ་ཚོགས་ཡོང་པ་ཤོག་ཟེར། སྒྲུང་པ་ཟེར་ན་ད་ལྟའི་ངོ་བཤད་ན་ཚང་མ་ལ་འདྲ་མིན་སྣ་ཚོགས་ཡོང་དགོས་ད་ག་རང་རེད། ང་ཚོ་ད་ལྟ་བཤད་བྱས་སྒྲུང་པ་ག་དུས་ཡོང་པ་རེད་ཟེར་དུས་ཚོད་དེ་ག་ཚོད་བཤད་ཐུབ་མ་རེད་པ། ཨ་རེད། བཤད་ཐུབ་མ་རེད། ད་ཡིན་ན་རེད་ང་ཚོ་དེ་བོད་ལྗོངས་སྐོར་ལས་ཁ་དེ་སྒྲུང་པ་གསར་པ་དེ་གསར་པ་ཟེར་ནས་སྐབས་དེ་དུས་རྙེད་ཡ་དེ་1978ལོ་ལ་ རྙེད་པ་རེད། ཨ་ནི་སྒྲུང་མཁན་གྲགས་པ་ཟེར་སྤེན་པ་བྱས་ནས་ཨ་ནི་དེ་ནས་ཚུར་ང་ཚོ་རྒན་ལགས་ཁོ་རང་ཚོ་གསར་རྙེད་བྱུང་འདུག་ག་དེ་ནས་བཟུང་རྗེས་གེ་སར་གྱི་སྒྲུང་གི་མྱུར་སྐྱོབ་ཟེར་དེ་ འགོ་ཚུགས་པ་རེད་ཤག་ལགས་སོ། ད་གེ་སར་སྒྲུང་འདི་ད་རུང་ཡིན་ནའི་ཅིག་དོན་དང་དོན་བཞིན་པ་རེད་བ། རེད་བ། འདི་རེད། ཅིག་སྒྲུང་པ་མི་འདྲ་ལ་ཡས་ཅིག་ག་རེ་ཟེར་རེད། སྒྲུང་དངོས་གནས་བྱས་ན་སྒྲུང་ཚན་གཅིག་ཡིན་ན་ཡང་ནང་དོན་མི་འདྲ་བ་དེ་འདྲ་མང་པོ་ཡོད་ཀྱི་རེད། ཡོད་རེད། དེ་འདྲ་ཡོད་རེད། ང་ཚོ་དེ་སྒྲུང་མཁན་གྲགས་པར་ཆ་བཞག་ན་ཁོ་རང་ལ་སྒྲུང་པ་སྒེར་གྱི་ཁྱད་ཆོས་གསུམ་པའི་སྒྲུང་ཁག་གཉིས་ཡོད་རེད། གཅིག་དེ་འབའ་ཀ་ལ་འཕྲུལ་རྒྱལ་པོ་ཟེར་ཆོག་རེད། གཉིས་པ་དེ་ཧོར་ཕྱི་པ་ར་རུང་ཟེར་ཆོག་རེད། སྒྲུང་མཁན་ཁོ་རང་གི་སྒྲུང་25་ཏག་ཏག་ད་ང་ཚོ་ཉིན་སྒྲ་འཇུག་བྱས་བཞག་ཡོད་རེད་པ། རེད་རེད། ད་སྲིད་པ་རྡོ་རྗེ་ངོ་ཆ་བཞག་ན་སྒྲུང་145་དེ་བཤད་དཀར་ཆག་དེ་འདྲ་ཡོད་རེད། ད་ང་ཚོ་བླུགས་ཟིན་པ་དེ་130་ལྷག་ཙམ་བླུགས་ཡོད་རེད་པ། སྒྲ་འཇུག་བྱས། བྱས་ཙང་ཨ་ནི་སྒྲུང་པ་སོ་སོར་མི་འདྲ་རེ་རེ། སྒྲུང་སྣ་ཁ་མི་འདྲ་རེ་ཡོད་རེད། འདི་རེད། ད་ད་ལྟ་ཁྱེད་རང་ཚོ་ཅིག་གེ་སར་གྱི་སྒྲུང་འདི་གས་དེ་མ་ཕབ་ལེན་བྱས། ད་དེ་ནས་ཅིག་ཡིག་ཐོག་ལ་བཏོན། ཨ་ནི་དེ་ནས་དཔེ་སྐྲུན་བྱས་བྱས་སོང་ན་དུས་ཚོད་རིང་པོ་དང་དཀའ་ལས་ཁག་པོ་ཡོང་ས་འདུག་རེད། དཀའ་ལས་ཁག་པོ་ཡོད་རེད། ད་ད་ལྟ་དེང་རབས་ཅན་གྱི་དེ་གྲངས་གཞི་གི་མཛོད་དང་དེ་ཚོ་མེད་ཙང་ཨ་ནི་ང་ཚོའི་གི་ཅིག་ད་ཉན་གིན་ཉན་གིན་ཨ་ནི་དེ་མ་ཡིག་ཐོག་ལ་ཕབ་དགོས་དུས་ཙམ་པ་ཁོ་ག་རེ་ཟེར་ན་རྙོག་འཛིང་ཆེན་པོ་དང་། རེད་རེད། དཀའ་ལས་ཁག་པོ་ཞེ་པོ་རེད། ཨོ་རེད་རེད། ད་དེ་དངོས་གནས་དེང་སང་ཅིག་ང་ཚོ་དེང་རབས་ཅན་གྱི་ཅིག་གྲངས་གཞིའི་གི་མཛོད་རེད་བ། བོད་ཡིག་གི། རེད་རེད་རེད། དེ་འདྲས་ཅིག་ཡོད་པས་མ་ཚད་ཅིག་ཁོ་གེ་སར་གྱི་སྒྲུང་བཤད་པ་འདི་གས་དེ་འཕྲུལ་ཆས་ཀྱི་ཅིག་ཚིག་དེ་གས་ངོས་བཟུང་བྱས་ཨ་ནི་འཕྲུལ་ཆས་ཀྱི་ཡིག་གཏགས་རྒྱབ་ཚུགས་མཁན་བྱུང་བ་ཡིན་ན་ད་དེ་ལས་ཕྱོད་ཆེ་རུ་ཕྱིན། དཀའ་ལས་ཉུང་རུ་ཕྱིན་ཕྱིན་རེད་བ། རེད་རེད། ཡག་པོ་ཞེ་པོ་ཡོང་རེད་བ། ལགས་སེ། ད་འོ་ན་ང་ཚོ་འགོ་བཙུགས་རྩིས་བྱས་རེད་བ། ཁྱེད་རང་ན་བཟའ་བརྗེ་གནང་རོགས་གནང་། རེད་རེད་རེད། ལགས་སེ། ལགས་སོ། ལགས་ལགས། ཡ། དེ་ཡང་བཀྲ་ཤིས་པ་གྱུར་ཅིག་ལོ་ཨ་ལ་དེ་ཐ་ལ་ཐ་ལ་རེད། ཐ་ལ་དེ་ལ་ཡི་ལེན་ལོ་རེད། ཨ་ལ་དེ་ང་གི་མགོ་ལོ་རེད་ཡ། དེ་རིང་དེ་ལྷ་ཆེན་པོ་ལེན་འདི། ལྷ་ཆེན་དེ་ཚངས་པ་དཀར་པོ་ཆེན། དེ་རིང་དེ་ང་ཡི་གྲོགས་ལ་དོ་ཤོན་ཡ། ས་འདི་དེ་ས་ངོ་མ་ཤེས་ན། ཤ་ཁྲ་མོ་ལང་གི་ས་ཆ་རེད། འོ་ད་བབས་སྒྲུང་ཟེར་དེ་ཅིག་ཁོ་ཡ་མཚན་པོ་ཞེ་པོ་འདུག་ག་རེད། གཉིད་ལམ་ཅིག་དང་ད་དུས་དེ་ནས་བྱས་བྱས་ད་དངོས་སུ་སྒྲུང་བཤད་ཤེས་པ་རེད། ཁོ་ཡ་མཚན་ཆེན་པོ་འདུག་ག་འོ་གཙོ་བོ་རེད་རེད། དེ་རིང་འདི་ཡིན་ལ། ཨ་ནི་ཁྱེད་རང་ལ་ཅིག་སྒྲུང་བབས་པའི་གི་བརྒྱུད་རིམ་དེ་ག་འདྲས་ཡིན་ན་ངོ་སྤྲོད་ཅིག་གནང་རོགས་ཞུ་གི་ཡིན། ལགས་སོ་ལགས་སོ་ལགས་སོ། ད་ང་སྐབས་དེ་དུས་ཙམ་པ་ཡང་ལོ་9་གི་རེད། ལོ་9་གི་ཐོག་ལ་ཡིན་ན་དེ་དུས་ཙམ་པ་ཡང་ང་ཚོ་ད་ཆབ་མདོ་གྲོང་ཁྱེར་དཔལ་འབར་རྫོང་ས་སྟེང་ཤང་གི་ཨ་ནི་ལྟེ་བའི་སློབ་ཆུང་ནང་ལོགས་ལ་ཡང་ད་ལོ་རིམ་དང་པོ་ འགྲིམ་པའི་སྐབས། འགྲིམ་པའི་སྐབས་དེ་རེད། ད་ཅིག་དགོང་དག་དེ་ཉལ་དུས་དུས་ཙམ་པ་ཡང་ད་ཅིག་ང་རང་ད་གཉིད་ལམ་ནང་ལོགས་རེད་བ། རེད། གཉིད་ལམ་ནང་ལོགས་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་མུ་མཐའ་མེད་པའི་རྩྭ་ཐང་དེ་འདྲས། ད་རྩྭ་ཐང་དེ་འདྲས་ཅིག་ག་སླེབས་འདུག་བ་ང་རང་། ད་རྩྭ་ཐང་དེའི་སྒང་ལ་ཡང་ག་རེ་རེད་ཟེར་ན་ཅིག་མེ་ཏོག་དང་བྱས། དེ་ནས་ལུག་དང་ནོར་ནག་དང་བྱས། ཨེ་འདྲས་གི་ད་ཅིག་ཆུ་ཏོག་ཙམ་ཏོག་ཙམ་མཚོ་ཆུང་ཆུང་འདྲས་ཡོད་འཇོག་སོར་ཅིག་དེ་འདྲས་ཅིག་སྒང་སླེབས་བསྡད་ཤག་བ། དེ་སླེབས་དུས་ཙམ་པ་ཡང་ད་ཅིག་ང་རང་གི་སེམས་ནང་ལ་ཧ་ཅང་གི་ད་ཅིག་སྐྱིད་པོ་ཞེ་པོ་འདུག་ཚོར་སྣང་དེ། དེ་འདྲའི་ཅིག་སྒང་ལ་ཡང་འདུག་སེ་བྱས་སྐྱིད་པོ་བྱས་རྩྭ་ཐང་འདི་གར་འདུག་སེ་བྱས་བསྡད་དུས་ཙམ་པ་ཡང་། ད་ཅིག་གློ་བུར་དུ་ཟེར་གི་མ་རེད་པས། ཧོབ་འདི་སྒང་ལ་ད་ཕ་གི་ནས་ག་རེ་རེད་ཟེར་ན་ཅིག་རྟ་དེ་འདྲས། ད་རྟ་དེ་འདྲས་ཞོན་བྱས་ཀྱི་མི་གཉིས་ཚུར་ཡོང་གི་འདུག་བ། གཅིག་ནི་མི་དམར་རྟ་དམར་ཅིག་བྱས། གཅིག་ནི་མི་སྔོན་རྟ་སྔོན་སོར་ཅིག་འོ་དེ་འདྲས་ཅིག་ཡིན་འདུག་བ། དེ་ཡོང་དུས་ཙམ་པ་ཡང་ད་ཅིག་ཚུར་སླེབས་དུས་ང་རང་གི་འཁྲིས་དེ་ཅིག་སླེབས་དུས་ཙམ་པ་ཡང་། ཅིག་གཟུགས་པོའི་སྒང་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ང་ཚོའི་གོ་ཁྲབ་ཟེར་དགོས་རེད་བ། ཁྲབ་དང་དེ་ཚོ་འདུག་སེ་ཅིག་གོན་བསྡད་མཁན། དེ་ནས་ཅིག་དེ་འདྲས་ཅིག་ཡིན་དུས་ཙམ་པ་ཅིག་མི་ཁོ་རང་ཆེན་པོ་འདྲ། ཁོ་རང་གཉིས་ཀྱིས་ཟེར་དུས་ཙམ་པ་ཡང་གཅིག་ནི་གླིང་གེ་སར་རྒྱལ་པོ་གི་ད་བློན་པོ་འདན་མ་ཡིན། གཅིག་ཤན་པ་ཡིན། ཤན་འདན་སྟག་མོ་ཁ་སྤྲོད་ད་ཁོ་གཉིས་དེ་ཡིན། ཁོ་རང་གཉིས་ཀྱིས། ད་ཁོ་གཉིས་ཀྱིས་སྐད་ཆ་ག་རེ་བཤད་ཡོད་ཟེར་ན། ད་རེས་བར་མི་ཡུལ་ནས་ཁྲུས་ཞུ་ཟེར་ཡག་གི་མི་དེ་དེ་རེད། ཁོ་རང་གཉིས་སྐད་ཆ་བྱས། ཨོ་ཁོ་རང་གཉིས་སྐད་ཆ་བཤད་ཅིག་དེ་འདྲས་བྱས་སོང་། དེ་བཤད་ཚར་དུས་ཙམ་པ་ཡང་ད་ང་ལ་ཡང་ད་ད་རེས་རང་ཡིན་གཅིག་མིན་གཅིག་ཁོ་གཉིས་ཀྱི་མཉམ་པོར་འགྲོ་དགོས་རེད། ལག་པ་འདི་ནས་ཟིན་བྱས་ནས་དེ་ཁྲིད་སོང་བ། དེ་ཅིག་ཁྲིད་འགྲོ་དུས་ཙམ་པ་ཡང་ཅིག་ད་ག་རེ་ཟེར་དགོས་རེད། ས་ཆ་གཞན་པའི་ཅིག་སླེབས་སོང་། ས་ཆ་དེའི་ནང་ལ་ག་རེ་རེད་ཟེར་ན་ཅིག་དམག་འདྲ་མང་པོ་འདྲ་ད་ག་ཁྲབ་དང་དེ་འདྲའི་གོན་དེ་ནས་ཁ་ཤས་ཡར་འགྲོ་གི་ཁ་ཤས་མར་ཡོང་གི་དེ་འདྲས་ཅིག་མང་པོ་ཞེ་པོ་ཅིག་དཀྱིལ་དེར་སླེབས་བསྡད་ཤག་སྤྲང་གུར་ཟེར་གི་མ་རེད་པས། རེད། དཀྱིལ་ལ་ཡང་ད་ཆེན་པོ་ཞེ་པོ་ཅིག་འདུག་བ། དེའི་ད་དཀྱིལ་དེ་བ་ཁྲིད་དུས་ཙམ་པ་ཡང་ད་ཅིག་བར་མི་ཡུལ་ནས་ཁྲུས་ཟེར་ཡག་མི་དེ་དེ་རིང་དེ་ཁྲིད་ཡོད། ལབ་ས་གི་སོ་ལབ་ས། ལབ་ས་གི་ད་ཡི་གེ་མི་ཅིག་འདུག་བ། ད་དེ་མཐོང་གི་མི་འདུག་ཡག་པོ་ཅིག་ད་དེ་འདྲས་ཅིག་ལབ་སོང་བ། ད་དེ་ཅིག་ལབ་དུས་ཙམ་པ་ཡང་ད་ཡིན་ནའི་མ་དེ་རིང་ད་དེ་སླེབས་པ་དེ་ལ་ཡང་ད་ག་རེ་ཟེར་དགོས་རེད། བཀྲ་ཤིས་ཀྱི་རྟེན་འབྲེལ་ཆེན་པོ་ཅིག་འགྲིག་སོང་། འདི་ཟེར་ལབ་ཚར་དུས་ཙམ་པ་ཡང་གསུང་དུས་ཙམ་པ་ཡང་ད་ཡིན་ནའི་མ་ དེབ་པོ་མང་པོ་ཞེ་པོ་ཅིག་སྤྲད་ཡོང་གི་འདུག་བ། སྤྲད་ཅིག་ད་འདི་ཟ་དགོས་རེད་ཟེར་གི་འདུག་བ། ཨ་མ་ང་ད་འདི་ངས་ག་འདྲ་ཟ་དགོས་རེད། འདི་ཟ་ཐུབ་ཀྱི་མ་རེད་བསམ་འདུག་བ། རེད་རེད། ཁོང་ཚོ་ཡི་གེ་མ་ཅིག་སྤྲད་ཅིག་ཁ་ན་བཙོང་བའི་སོར་བྱས་ཅིག་ཡིན་གཅིག་ཟ་དགོས་རེད་ཟེར་གི་འདུག་བ། འདི་གའི་གང་ག་ལོག་ཅིག་ཟས་སོང་། ང་རང་ཡང་ཅིག་ཧང་རེ་ཟས། ཨ་མ་ངས་དེབ་པོ་དེ་འདྲས་མང་པོ་ཅིག་ཟས་བསམ་ཅིག་ང་རང་ཡང་རྦད་དེ་ཧང་ར་ཅིག་སང་བྱས་སོང་བ། འདི་གའི་གང་ག་ཚུར་སྤྲད་ཅིག་དེ་ཡི་བྱས་ངས་གང་ག་ལོག་ཟས་ཚར་དུས་བསམ་པ་ཡང་ད། ད་ཡིན་ནའི་མི་དེ་གི་ད་གེ་སར་རྒྱལ་པོ་ཡིན་གྱི་རེད་བ། ད་དེ་ང་རང་གི་ད་སེམས་ནང་ལོགས་ལ་དེ་འདྲས་ད་གེ་སར་རྒྱལ་པོ་ད་དེ་ཡིན་གྱི་རེད་བསམ་པའི་གི་ད་སོ་སོ་གི་སེམས་ནང་ལོགས་ལ་ད་ལྟ་ཚོར་སྣང་དེ་འདྲས་ཅིག་འདུག་བ། ཨ་ནི་ཡིན་ནའི་མ་དེ་ཟེར་དུས་བསམ་པ་ཡང་ད་ད་རེས་རང་གི་ད་དེབ་དེ་གའི་གང་ག་ལོག་ཟས་པ་ད་དེ་འདྲས་བྱུང་དུས་བསམ་པ་ཡང་རྟེན་འབྲེལ་ཆེན་པོ་ཞེ་པོ་ཅིག་རེད། ད་རང་མ་འོངས་པ་ལ་ཡང་ད་ཅིག་མི་ཡུལ་ལ་ཡང་ད་ཅིག་སླེབས་ཚར་དུས་བསམ་པ་ཡང་ད་རང་ལ་ཡང་འགན་འཁྲི་ཅིག་ཡོད་རེད། ད་དེ་ག་རེ་རེད་ཟེར་ན་ཅིག་གེ་སར་གྱི་ད་ཅིག་སྒྲུང་གི་དེ་གི་ད་ཅིག་སྒྲུང་བཤད་ཡ་ཡིན་ནའི་རེད། དེ་གི་ཅིག་རྒྱུན་འཛིན་བྱེད་ཡ་དེ་ད་རང་གི་འགན་འཁྲི་ཅིག་འོ་དེ་ནི་རེད། འོ་དེ་འདྲས་སོང་། ད་དེ་འདྲས་ཅིག་ལབ་ཚར་དུས་བསམ་པ་ཡང་ཨ་ནི་ཅིག་ད་རང་ཕ་གིར་ཕར་ཕྱིན་ན་འགྲིག་གི་འདུག་བསམ། ད་དེ་འདྲས་ཅིག་ལབ་དུས་བསམ་པ་ཡང་འདུག་སེ་ཕར་ལྟ་དུས་ཕི་ནས་འགྲོ་དགོས་རེད་བསམ། ད་དེ་ནས་ཕར་ངས་གྱོང་རིང་ས་འདུག་སེ་ཕར་ལྟ་དུས་བསམ་པ་ཡང་དེ་རེད་ཤག་རྒྱ་དེ་ཤར་འདུག་བ། ད་ཕར་ཕྱིན་དུས་བསམ་འཁྲིས་ལ་སླེབས་དུས་བསམ་པ་དེ་ལམ་རེད་ཤག་ད་དེ་ནས་ཕྱིན་ན་འགྲིག་གི་རེད། ད་དེ་འདྲས་བྱས་ང་དེ་ནས་ཡར་ལམ་དེ་སྒང་དེ་ནས་ཡར་འགྲོ་རྩིས་བྱས། རྐང་པ་དེ་ཡི་གེ་སྒང་ལ་ཡར་ འཇའ་དེ་སྒང་། འཇའ་དེ་སྒང་ལ་བརྫིས། རྐང་པ་ཁ་ཡར་དེ་ཁོང་ཚོས་དེ་ས་ཆ་དེ་སྒང་བརྫིས་དུ་ཡོད་པ། དེ་འདྲས་ཅིག་བྱས་དུས་བསམ་པ་ཡང་ཧོབ་ཏུ་རྒན་ལགས་ཀྱི་གཉིད་དཀྲོགས། ཨ་ནི་གཉིད་སད་འདུག་ཨ། གཉིད་སད་དུས་བསམ་ད་ང་རང་གི་སེམས་ནང་ལ་དངོས་གནས་ང་རང་སླེབས་དུ་ཡོད་ཨ་བསམ་གྱི་རྦད་དེ་ད་དེ་གཉིད་ལམ་མེད་ཨ་བསམ་གྱི་བསམ་བློ་བཏང་དགོས་ངེས་སོར་ཅིག་ཆགས་ཤག་མི་ཁོ་རང་། ཨ་ནི་བསམ་བློ་ཅིག་དེ་བཏང་དུས་བསམ་པ་ཡང་ཅིག་སོ་སོའི་མིག་གི་མདུན་དུ་བ་ལ་ཅིག་ཡི་གེ་འདྲ་ནག་པོ་རྒྱུག་འགྲོ་མྱོང་། སྐབས་རེ་ས་རྟ་རྒྱུག་འགྲོ་སོང་། མིག་མདུན་ལ་ང་ཚོའི་གི་ད་ད་ལྟ་ཡིན་ན་བརྙན་འཕྲིན་བལྟས་པ་ནང་བཞིན་ཤར་ཡོང་གི་འདུག་བ། ང་རང་མིག་དེ་ཚོ་ཅིག་ཕུར་ཕུར་ཅིག་ཨ་ཙི་ང་ག་རེ་བྱས་པ་རེད་སོང་། ང་རང་ཅིག་ཁྱད་མཚར་ཆགས་བསྡད་ཤག་ཨེ་འདྲས་བྱས་ཡོང་གི། དེ་ནས་ཞོགས་པ་འདུག་བ། ང་ཚོ་ད་སློབ་ཚན་ཕར་འགྲོ་དགོས་རེད་བ། རེད། སློབ་ཚན་འགྲོ་ཡི་བྱས་རྩེད་མོ་ར་རྩེ་འདུག་སེ་ཕར་ཕྱིན་མེད། ངའི་སློབ་ཕྲུག་ཡོད་རེད། སློབ་ཕྲུག་ད་གྲོགས་ཚོ་གཅིག་པ་རེད་བ། རེད། དེ་གི་ད་ག་རེ་བྱས་ཤག་དེ་རིང་རང་ཅིག་བྱས་ཤག་ས་ཅིག་འགྱུར་བ་ཅིག་ཕྱིན་ཤག་ན་གི་མི་འདུག་བ་ས། ན་གི་མི་འདུག་ལབ། ང་གས་བྱས་མི་འདུག་ལབ། ཨ་ནི་སློབ་ཁང་ནང་ཕར་ཕྱིན་བྱས་བྱས། ཨ་ནི་རྒན་ལགས་ཀྱིས་ད་ཞོགས་ཚོགས་སློབ་གྲྭ་ཚོགས་རེད་བ། རེད། སློབ་གྲྭ་ཚོགས་བྱས་དེ་བྱས་དུས་བསམ་པ་ཡང་ཨ་ནི་ང་རང་དང་པོ་ད་འདུག་སེ་བྱས་སློབ་ཚན་རྒན་ལགས་སློབ་ཚན་ཉན་དུས་ཡི་གེ་ལ་ཀ་ཁ་ག་རྒན་ལགས་ཀྱིས་ད་དཔེ་དེ་ཆེན་པོ་ཞེ་པོ་བྲིས་སོང་། ཨེ་འདྲས་ར་ཅིག་བྲིས་ཅིག་དེ་དེ་ང་ད་ལབ་ཡག་འདུག་སེ་བྲིས་ཤེས་མི་གང་འདུག་བ་ལ་ཅིག་ཧོབ་ཏེ་ཁ་ཏོ་བ་ལ་ད་ཅིག་ཕོ་བ་ནང་ལོགས་དེ་ནས་ཡར་ཅིག་ཐོན་པའི་བཟོ་ཅིག་ཡང་དེ་ནས་མར་མགོ་ནང་མར་ཅིག་འཛུལ་བའི་བཟོ་ཅིག་དེ་གཉིས་འདི་བ་དུང་ཁ་ཕོག་པའི་བཟོ་ཅིག་བྱས་སོང་བ། ང་རང་ད་ཅིག་ཚོར་སྣང་འདི་ལ། དེ་བྱེད་དུས་བསམ་པ་ཡ་དེ་གཉིས་དུང་ཁ་ཕོག་སོང་ན་ཨ་ནི་གེ་སར་སྒྲུང་བཤད་བྱས་ཤག་ད་དེ་དུས་ཙམ་ཧ་གོ་མི་འདུག་གས། ཧ་གོ་མི་འདུག་ཨ་ནི་ང་འདི་ག་རེ་ཟེར་ད་ཚོར་བ་ཁོ་རང་མི་འདུག་སོ་སོ་ལ་ད་ཚོར་བ་མེད། ཚོར་སྣང་ཡོད་མ་རེད་བ། མེད་ཅིག་ཨ་ནི་གེ་སར་སྒྲུང་འདི་བཤད་ཤག་ད་གེ་སར་སྒྲུང་དེ་ངས་གེ་སར་སྒྲུང་དེ་འདུག་བྱས་བྱས། ཧོབ་དེ་ག་འཛིན་གྲྭའི་ནང་འདུག་ཅེས་བཤད་པ་རེད་བ། དེ་བཤད་དུས་བསམ་པ་ཡ་ད་ངའི་སློབ་ཕྲུག་མང་ཆེ་ས་གིས་ད་ང་སྨྱོ་ཤག་བསམ་བྱུང་། སློབ་ཁང་ནང་བྲོས་འདུག་བ། ཕྱི་ལོགས་ལ་མར་བྲོས་བྱས། དེ་བྱས་ཙང་ངས་སྒྲུང་གཅིག་བཤད་དུས་ཆུ་ཚོད་2་ཏག་ཏག་བཤད་པ་འདྲ། ཨ་ལས། ངས་སྒྲུང་དེ་བཤད་ཚར་བ་རེད་བ། རྒན་ལགས་ལམ་སང་དེ་ནས་དེ་བྱས་བྱས་ངས་སྒྲུང་བཤད་ཚར་བ་དང་ང་ལམ་སང་འདུག་སེ་བྱས་ཡར་སྤངས་བྱུང་བ་རྒན་ལགས་ཀྱིས། དྲན་གསོས་དུས་རེད་པས། འོ་དེ་ང་དྲན་གསོས་ཤག་དེ་ངས་སྒྲུང་བཤད་ཚར་ཤག་རྒན་ལགས་ཀྱིས་ཡར་སྤངས་བྱས། ད་གེ་སར་སྒྲུང་བཤད་དགོས་ཨ། གེ་སར་སྒྲུང་བཤད་དགོས་ཨ་ཟེར་ད། དེ་འདྲས་ཅིག་གསུངས་འདུག་བ་རྒན་ལགས་ཀྱིས། དེ་གསུངས་བྱས་སོང་ཨ་ནི་རྒན་ལགས་ཁོ་རང་ཡང་རྦད་དེ་ཅིག་ག་རེ་ཟེར་དགོས་རེད། ད་དངངས་སྐྲག་ར་བྱས་བྱས་ཨ་ནི་གཡས་གཡོན་དགེ་རྒན་མང་པོ་ཅིག་དེ་བྱས་སྐད་བཏང་འདུག་བ། དེ་དུས་ངས་ཅིག་ལྟ་ཡོང་དུས་ཙམ་པ་འཛིན་གྲྭའི་ནང་གི་སློབ་ཕྲུག་མང་ཆེ་ས་བྲོས་བྱས་མི་གའི་སྒེའུ་ཁུང་ནང་དང་སྒོ་ནང་ལོགས་འདུག་སེ་བལྟས་བསྡད་ཤག་ཨ་ནི་དེ་ནས་རྒན་ལགས་མང་པོ་སླེབས་བྱས་ན་ད་ཡང་བསྐྱར་སྒྲུང་ཅིག་ཤོད་དང་གསུངས་འདུག་བ། ངས་འདུག་བྱས་བྱས་ཅིག་བཤད་དུས་ཙམ་པ་ཨ་ནི་བཤད་ཡག་འདུག་ད་བཤད་ཤེས་པ་རེད་བ། དེ་ནས་བཤད་ཤེས་པ་རེད། ད་དེ་བཤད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 ་འཕེལ་ཡ་ཆེ་རུ་ཆེ་རུ་ཆེ་ཆེར་འགྲོ་གི་ཡོད་རེད། རེད་བ། ད་ཅིག་སྒྲུང་དེ་ག་ཚད་ཀྱི་ཁོ་ཅིག་མ་ག་ཚད་བཤད་མང་པ་ཡིན་ནའི་ལས་ད་དེ་ལས་ཡ་ཅིག་སྒྲུང་ནས་ཁོ་རང་གི་ཅིག་སྒྲུང་དེ་མང་རུ་འགྲོ་ཡ་དང་། ད་སྒྱུ་རྩལ་དང་ག་ཚད་གང་ལ་ཡ་ཅིག་ཕུན་སུམ་ཇེ་ཚོགས་སུ་འགྲོ་ཡ་འོ་དེ་འདྲས་ཅིག་ཡིན། ད་འོ་ན་དེའི་རྗེས་ལ་ཅིག་གཉིད་ལམ་དེ་འདྲས་ཡང་འདྲ་པོ་དེ་འདྲས་བཏང་མྱོང་ཡོད་པས། དེའི་རྗེས་ལ། ད་དེའི་རྗེས་ལ་དེ་ནས་ལོ་སྤྱིར་བཏང་བྱས་ན་བཅུ་གྲངས་ཕྱིན་མེད་འགྲོ། རྗེས་ལ་ཡང་གཉིད་ལམ་འདྲ་བཏང་ཡོང་གི་འདུག་བ། དཔེ་དེ་དམག་རྒྱབ་ཀྱི་གྲི་དེ་ཚོ་དང་སྟོན་གྱི་དཔེ་དེ་གླུ་དེ་ཚོ་ལེན་གྱི་དཔེ་དེ་རྟ་དེ་ཚོ་རྒྱུག་གི་དཔེ་ཞེ་པོ་འདྲ་གཉིད་ལམ་བཏང་ཡོང་གི་འདུག་བ། ཕལ་ཆེར་དུ་ ཕར་ཅིག་ཚུར་ཅིག་ཏུ་ད་གེ་སར་ནང་ལོགས་ཀྱི་དཔའ་རྟུལ་དེ་གས་དང་སོ་སོ་རྦད་དེ་ངོ་ཤེས་པའི་བཟོ་འདྲ། རྦད་དེ་ངོ་ཤེས་པ་རྦད་དེ་རྒྱུས་ཞེ་པོ་ཡོད་པ་འདྲ་ཨེ་འདྲ་གི་གཉིད་ལམ་ཨེ་འདྲ་ཞེ་པོ་བཏང་གི་འདུག་ད་ལྟ་དངོས་གནས་ཡ་མཚན་པོ་ཞེ་པོ་རེད་བ། ད་སྒྲུང་འདི་གས་དེ་བཤད་ཡོང་དུས་ཙམ་ནས་ད་དངོས་སུ་ས་ཡུལ་དངོས་སླེབས་དགོས་རེད་བ། རེད་རེད་རེད། ད་དེ་འདྲ་བྱེད་དུས་ཙམ་ནས་ཁོ་སྒྲུང་བཏང་མཁན་གྱི་མི་དེ་ནང་བཞིན་ཆགས་འགྲོ་གི་འདུག་ཡང་མིན་ན་ཅིག་དངོས་སུ་ཅིག་ས་ཆ་དེ་གས་མཐོང་དུས་མི་འདི་དང་འདིའི་བར་ཐག་ལ་སྐད་ཆ་འདི་བཤད་སོང་ཅིག་བལྟས་བལྟས་པའི་བཟོ་འདྲ་ཅིག་དཔང་པོ་བྱེད་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་རེད་རེད་རེད། ད་ཅིག་སྒྲུང་ཡིན་ནས་ཅིག་བཤད་ཡོང་གི་རེད་བ། ཅིག་བཤད་ཡོང་དུས་ཙམ་པ་ད་ཕ་གིར་ཅིག་ཕར་ཁོང་ཚོའི་དེ་ནང་ལོགས་ཕར་འཛུལ་བ་རེད་བ། ཨོ་རེད་རེད། ད་འཛུལ་དུས་ཙམ་པ་ཡང་སྐབས་རེ་ཙམ་ནས་ད་ཅིག་བློ་དང་དེ་ཚོ་ཅིག་ལེན་ཡོང་དུས་ཙམ་པ་ཡང་སོ་སོ་དེ་ཡིན་པའི་བཟོ་འདྲ་ཅིག་ཚོར་སྣང་ཆགས་ཏེ། སྐབས་རེ་ཙམ་ནས་སོ་སོ་ཅིག་ཕ་གི་ལ་ཕར་ཕྱོགས་མཐོང་བ་དང་ཚུར་ཕྱོགས་མཐོང་བ་ཁོར་ཡུག་གང་ག་མཐོང་བ་སོ་སོ་ཅིག་དེ་དཀྱིལ་དུ་པར་ལེན་མཁན་བཟོ་འདྲ་ཅིག་པར་པ། ནོ་པར་པ་ཨེ་འདྲ་བཟོ་འདྲ་ཅིག་བཟོ་འདྲ་ཅིག་དང་ཨེ་འདྲ་ཅིག་གི་ད་ག་རེ་ཟེར་དགོས་རེད། ཅིག་ཚོར་སྣང་ཡང་ཡོང་གི་འདུག་བ། ཨོ་རེད། ཨོ་དེ་ཅིག་སྐབས་རེ་དུས་ཙམ་པ་ཡང་ཅིག་སོ་སོ་ཡང་ཕ་གིའི་ནང་ལོགས་པ་མི་དེའི་བློ་ཅིག་འདན་མ་གི་བློ་ཅིག་སླེབས་ཡོང་ན་སོ་སོའི་དེའི་ནང་ལོགས་བློ་དེ་སོ་སོ་དང་རྦད་དེ་རྣམ་འགྱུར་དང་དེ་གའི་གང་ག་ལོག་ག་དེའི་ནང་ལོགས་ཐོན་ཡོང་བྱས། ཨོ་དེ་འདྲ་ཅིག་ད་དམག་མི་མང་པོ་ཅིག་འདྲ་ཅིག་བྱས་ཅིག་ད་དམག་དཔོན་དེ་ཚོ་རེ་རེ་རྒྱུག་ཡོང་དུས་རྒྱབ་ལོགས་ལ་དམག་མི་ག་ཚོད་ཡོད་མེད། གནམ་གཤིས་དང་དཔེ་ཁོར་ཡུག་ཁོ་རང་ག་ཚོད་ཡོད་མེད། ད་ལྟ་ང་ཚོ་ཡོད་ད་བརྙན་འཕྲིན་བལྟས་པའི་བཟོ་འདྲ་ཅིག་སྐབས་རེ་ཚོ་དེ་འདྲས་ཅིག་ཤར་ཡོང་། སྐབས་རེ་ཚོ་དེའི་ནང་ལོགས་ད་སོ་སོ་ཡང་དེའི་ནང་ལོགས་སླེབས་བསྡད་པའི་དེ་འདྲས་ཅིག་ཚོར་སྣང་དེ་ད་ཅིག་ག་རེ་ཟེར་དགོས་རེད། ཤར་ཡོང་གི་འདུག་བ། ད་འོ་ན་གེ་སར་རྒྱལ་པོའི་གི་ཁོང་གི་ཅིག་བྱས་དབྱིབས་དེ་ག་འདྲས་རེད་ཅིག་རེད་དོ། ད་གེ་སར་ཁོ་རང་ངོས་ལ་ཆ་བཞག་པ་ཡིན་ན་ད་ཅིག་རྒྱལ་པོ་ཁོ་རང་ལ་ཡིན་ན་ཅིག་ད་ཅིག་དགྲ་གང་ལ་ཕར་འགྲོ་ཡོང་དུས་ཙམ་པ་ཡང་ཅིག་ཧ་ཅང་གི་ད་ག་རེ་ཟེར་དགོས་རེད། ཅིག་གཟི་བརྗིད་ཆེན་པོ་མི་ད་ཆེན་པོ་འདྲ་དེ་འདྲས་ཅིག་ཡིན་པའི་བཟོ་འདྲ། ད་ཅིག་ཡང་དགྲ་མ་ཕྱིན་པ་ཚུར་ཅིག་གླིང་གི་ནང་ལོགས་ཚོ་བསྡད་དུས་ཙམ་པ་ཡང་ཅིག་འཛུམ་གྱིས་གང་བསྡད་མཁན་གྱི་མི་དེ་འདྲས་ཅིག་གི་ད་ཅིག་གི་རྣམ་འགྱུར་བཟོ་འདྲ་ལྟ་མ་སོང་ན་དབྱིབས་དེ་དེ་འདྲས་ཅིག་རེད་ཤག་ཨོ། ཆས་དང་དེ་ཚོ་ག་འདྲས་འདུག་ཆས་དང་དེ་ཚོ་ལ་ད་ཅིག་ལྟ་ཡོང་དུས་ཙམ་པ་ཡང་མང་ཆེ་ས་ལ་ད་ཅིག་ང་ཚོའི་གི་ཁྲབ་ཟེར་གི་མ་རེད་པས། ཁྲབ་དེ་གས་དང་དེ་ནས་ཅིག་པགས་རྩག་ལ་སོགས་པ་ཁྲབ་དང་དེ་གས་ཅིག་གོན་བསྡད་པའི་བཟོ་འདྲ་གི་དབུ་སྐྲ་དེ་ཚོ་ཅིག་རིང་པོ་ཡིན་པ་ལ་དེ་ཚོ་ཡང་ཅིག་རལ་ལུ་ཉིག་ཉིག་འདྲ་ཡིན་པ། ཨོ་དེ་འདྲ་རེད་ཤག་དེ་ནས་སྟོབས་ཆེན་པོ། སྟོབས་ཆེན་པོ་འདྲ་བྱས། དེ་དེའི་སྒང་ལ་ད་ཅིག་རྨོག་དེ་ཚོ་ཨོ་རྨོག་དེ་ཚོ་ཅིག་ད་མནབས་ཡོང་དུས་ཙམ་པ་ཡང་ཨ་ནི་དེ་བས་ཀྱང་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་རྫིག་ཉམས་ཆེན་པོ་ཡིན་པ། གཟི་བརྗིད་ཆེན་པོ་ཡིན་པ། ཨོ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ཚོར་སྣང་དེ་ཤར་ཡོང་གི་འདུག་ད་ང་ཚོ་འདྲ་པོ་ཆ་བཞག་ན་ཅིག་གོང་ནས་སྒྲུང་ཉན་ཡོང་དུས་ཁྱེད་རང་སྒྲུང་བཏང་དུས་ཙི་ད་ཅིག་མིག་དེ་ཚོ་གདངས་ཙི་གདངས་ཙི་གདངས་ཙི་བྱས་ཡོང་གི་འདུག་བ། ད་དེ་སྒྲུང་འདི་བཏང་དུས་ཙི་ནས་འོག་ལ་མི་ཡོད་པ་དེ་ཚོ་མཐོང་གི་འདུག་གས། ད་སྒྲུང་ཡི་གེ་ནང་འཛུལ་ས་སྤྱིར་བཏང་གི་མཐོང་གི་མི་འདུག་འོག་ལ་ད་དཔེ་ཆ་བཞག་ན་མི་ག་ཚད་ཡོད་མེད་ག་རེ་བྱས་སོང་། ད་དཔེ་ཆ་བཞག་ན་ད་ཅིག་ག་རེ་མི་ག་རེ་བྱས་སོང་ཡིན་ནའི་ལས་ད་སྤྱིར་བཏང་ང་སྒྲུང་ནང་ལོགས་འཛུལ་ས་རེད་བསམ་པ་ཡང་ད་གཡས་གཡོན་ལ་ག་རེ་ཡོད་མེད་ད་ཅི་ཡང་མཐོང་གི་མི་འདུག་ད་དེ་ཅི་ཡང་མཐོང་གི་མི་འདུག་ད་ཡི་གེ་སྒྲུང་བཤད་ན་ང་ཕ་གིའི་ཁོང་ཚོའི་དེ་གི་ད་ཁོར་ཡུག་འདིའི་ནང་ཁོར་ཡུག་འདིའི་ནང་བསྡད་པའི་བཟོ་འདྲ་བྱས་ཅིག་ད་ལྟ་འདི་བ་ལ་ཡང་ད་མི་འདྲ་མང་པོ་ཡོད་པ་དེ་བ་ག་འདྲ་ཡིན་མིན་དེ་ད་ཅི་ཡང་དེ་ཧ་གོ་མི་འདུག་ད་ཨེ་ད་པོ་ཏི་145་ཙམ་ཟེར་བ་རེད་བ། རེད་རེད་རེད། པོད། པོད། ད་ད་རུང་བཤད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 ་བྱས་ན་མང་རུ་མང་རུ་འགྲོ་གི་རེད། ད་སྤྱིར་བཏང་100་200་300་བཤད། ཡ་མཚན་རེད་རེད་བ། ད་ད་ཡག་པོ་བཤད་རེད། ད་ད་ལྟ་ང་ཚོའི་གི་ད་ཅིག་ག་རེ་ཟེར་དགོས་རེད། སྒྲ་འཇུག་དང་དེ་ཚོ་འདུག་འདུག་བྱས་བྱས་རེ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 ་མར་བཤད་འགྲོ་གི་རེད་བ། རེད་ད། ད་མི་ཚེ་གང་པོ་བཤད་ནས་ལས་ཕལ་ཆེར་བཤད་ཚར་ཡ་ཁག་པོ་རེད་ད། ཁག་པོ་རེད། ད་མི་ཚེ་གང་པོ་ལ་སྤྱིར་བཏང་གི་ད་དེབ་300་ཚོ་བཤད་དགོས་ན་ད་དེ་སྤྱིར་བཏང་གི་མི་ཚེ་གང་པོ་ལ་བཤད་ད་ཚར་གྱི་མ་རེད། རེད། རེད། ད་གེ་སར་སྒྲུང་ཟེར་དུས་དངོས་གནས་ང་རང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་ངོམ་སོ་ཆོག་པའི་གི་ནོར་བུ་ཅིག་ཆགས་པ་རེད་བ། རེད་བ། ཀྲུང་ཧྭ་མི་རིགས་ཀྱི་དངོས་གནས་རིག་གནས་བང་མཛོད་ཁྲོད་ཀྱི་ད་ནོར་བུ་གལ་ཆེན་ཅིག་མ་ཟད་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་ཡིན་ནའི་ལས་ཅིག་ཀྲུང་ཧྭ་གི་ཕུལ་བྱུང་སྲོལ་རྒྱུན་རིག་གནས་རྒྱུན་འཛིན་དར་སྤེལ་གཏོང་ཡས་སྐོར་ལ་བཀའ་བཀོད་གལ་ཆེན་གནང་དུས་ང་རང་ཚོ་གེ་སར་རྒྱལ་པོ་དེ་ཐེངས་མ་མང་པོ་ཅིག་ད་དཔེ་གཞི་ལ་བཞག་སོང་བ། ད་དངོས་གནས་སྤོབས་པ་སྐྱེ་བ་དགོས་ཡ་རང་ཅིག་རེད་བ། རེད་རེད་རེད། ད་ཁྱེད་རང་ངོས་ནས་ཆ་བཞག་པ་ཡིན་ན་ཅིག་ང་རང་ཚོ་རྒྱལ་ཡོངས་ཁྱོན་ནས་ད་སློབ་གནས་མཐོ་ཤོས་རེད་བ། ཞིབ་འཇུག་སློབ་མ་ཐོན་པའི་གི་གེ་སར་གྱི་སྒྲུང་པ་ད་རེད་བ། ཨ་ནི་གེ་སར་ཞིབ་འཇུག་གནང་མཁན་ཅིག་རེད། དེ་བས་ཀྱང་ཅིག་ང་རང་ཚོའི་གི་ཅིག་གེ་སར་གྱི་རེད་བ། རྒྱུན་འཛིན་པ་དེ་འདྲས་སོང་དུས་ཙམ་ཕྲག་སྟེང་ལ་བབས་པའི་གི་འགན་འཁྲི་དེ་ལྗིད་པོ་རེད་ད་རེད་བ། སླད་ཕྱིན་ཆད་ད་ང་རང་ཚོ་མུ་མཐུད་བྱས་ད་འཛིན་སྐྱོང་སྤེལ་གསུམ་ཐད།